རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་དུ་ཞུ་ཡས་ཡིན། ང་ཆོས་སྐྱིད་རྡོ་རྗེ་ཁོ་ཚང་རྒན་ཚོ་ཡིན། ད་རིང་ཕྱི་ལོ་2025ཟླ་བ་9པའི་ཚེས་12རེས་གཟའ་པ་སངས་ཀྱི་ཉིན་འདི་ལ། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་ལས་ཉིན་གསུམ་པའི་ཐོག་བཀུར་འོས་སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས་ཀྱིས་དང་བླངས་བོད་དོན་ཞུ་གཏུག་རུ་ཁག་གི་ལས་འགུལ་བྱེད་ཕྱོགས་དང་འབྲེལ་བའི་སྐར་རྟགས་ཅན་གྱི་དྲི་བ་དང་། དེའི་རྗེས་ལ་འཕྲོས་དོན་དྲི་བ་ཁག་ལ་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་ལན་འདེབས་གསལ་བཤད་གནང་བའི་བརྙན་ཐུང་ཚན་པ་དང་པོ་དེ་གཤམ་ལ་གསན་གཟིགས་ཡོང་བ་ཞུ། མཁན་སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐར་རྟགས་ཅན་གྱི་དྲི་བ་དང་པོ། དཔལ་ལྡན་བཀའ་ཤག་སྐབས་16ནས་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་སུ། རྒྱལ་སྤྱིའི་སྡིངས་ཆར་བོད་དོན་ལས་འགུལ་འདྲ་མིན་སྤེལ་ཆེད། དང་བླངས་བོད་དོན་ཞུ་གཏུག་ལས་འགུལ་རུ་ཁག་ཅིག་གསར་འཛུགས་གནང་བ་དེ་འབྲེལ་སྐར་རྟགས་ཅན་གྱི་དྲི་བ་ཞུ་རྒྱུར། དང་པོ། ད་བར་རྒྱལ་ཁབ་ག་ཚོད་ཀྱི་ནང་གསར་འཛུགས་གནང་ཐུབ་པའི་གྲངས་ཐོ་དང་། རུ་ཁག་རེ་རེའི་ནང་དང་བླངས་ཚོགས་མི་ཇི་ཡོད་ཀྱི་གྲངས་ཐོ་ཁ་གསལ་འགོད་རྒྱུ། དཔལ་ལྡན་ཚོགས་གཙོ་མཆོག་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐར་རྟགས་ཅན་གྱི་དྲི་བ་ཨང་དང་པོ་ལ་ལན། དྲི་བ་དེ་ཞུ་དགོས་ཡོད་ན་ལན་ཕུལ་བཞག་ན་འགྲིག་ལགས་སོ། ལན་དང་པོ། ད་བར་རྒྱལ་ཁབ་19ནང་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ལ་ཚོགས་མི་གྲངས་800ཙམ་ཡོད་པའི་གྲངས་ཤོག་གཤམ་གསལ། དང་པོ་རྒྱ་གར་གྲངས་དེ་251། གཉིས་པ་བལ་ཡུལ་དགུ། འབྲུག་གཉིས། ཨོ་སི་ཁྲེ་ལི་ཡ་111། ཐའེ་ཝན་བཞི། ནིའུ་ཛི་ལན་གཅིག་ཨ་རི་139། ཁེ་ན་ཌ་63། འཇར་མ་ནི་21། ཨི་ཊ་ལི་གཉིས། ལིག་ཏེན་སི་ཊའིན་གཉིས། སུད་སི་39། ཨོ་སི་ཁྲེ་ཡ་20། དབྱིན་ཡུལ་26། པོ་ལན་བདུན། སུའི་ཌེན་བརྒྱད། ཧྥ་རན་སི་45། སྦེལ་ཇམ་25། ནེ་དར་ལེནཌ་15། གཉིས། དང་བླངས་རུ་ཁག་དེ་དག་ནས་ད་བར་གྲོས་ཚོགས་འཐུས་མི་གཙོས་ཆབ་སྲིད་མི་སྣ་ཇི་ཙམ་མཇལ་འཕྲད་ཞུ་ཐུབ་ཡོད་པ་དང་། རུ་ཁག་རེ་རེ་ནས་གལ་གནད་ཅན་གྱི་གྲུབ་འབྲས་གཉིས་རེ་གསལ་བཤད་ཡོང་བ། དྲི་བ་གཉིས་པ་དེ་གི་ལན་ལ། དང་བླངས་བོད་དོན་ཞུ་གཏུག་རུ་ཁག་དེ་དག་ནས་གྲོས་ཚོགས་འཐུས་མི་གཙོས་ཆབ་སྲིད་མི་སྣ་ཁག་མཇལ་འཕྲད་ཇི་ཞུས་དང་རུ་ཁག་རེ་རེ་ནས་གལ་གནད་ཅན་གྱི་ལས་དོན་གཉིས་རེ་གཤམ་གསལ། ཀ་པ། གྲོས་ཚོགས་འཐུས་མི་དང་ཆབ་སྲིད་མི་སྣ་མཇལ་འཕྲད། དང་པོ། རྒྱ་གར་དང་བླངས་བོད་དོན་ཞུ་གཏུག་ཚོགས་མི་རྣམས་ནས་ཕྱི་ལོ་2023ཟླ་བ་12པའི་ནང་རྒྱ་གར་རྒྱལ་ས་ལྡི་ལི། ITN, SFT India, TYC, NDPT, FNVA and VTech India མཉམ་དུ་བོད་དོན་ཞུ་གཏུག་གཟའ་འཁོར། India Tibet Advocacy Week ཞེས་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་ཏེ། ཕྱི་སྲིད་ལས་ཁུངས་སུ་ཞུ་སྙན་ཕུལ་བ་དང་། གྲོས་ཚོགས་འཐུས་མི་ཧར་ཤི་ཝར་དན། པྲེ་མ་ཅན་དྲན། སོ་ཡམ་བ་པུ་རའོ། ནਵ་ནིད་ར་ཝི་ར་ན། པི་པི་ཆའོ་དྷ་རི། ཌོག་ཊར་སུ་ཇིད་ཀུ་མར། ཨ་ནིལ་པྲ་སཱད་ཧེ་ག་ཌེ་སོགས་མཇལ་འཕྲད་ཞུས། གཉིས་པ། ཕྱི་ལོ་2024ཟླ་བ་5པའི་ནང་མེ་སོར་དུ་དང་བླངས་བོད་དོན་ཞུ་གཏུག་ཚོགས་མི་རྣམས་ནས་གྲོས་ཚོགས་འཐུས་མི་པྲ་ཏཱབ་སིན་ཧ། MP ལོག་ས་བྷ། BJP དང་Karnataka legislators GT Deve Gowda, MLA Mysore and Tanveer Sait, MLA Congress མཇལ་འཕྲད་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་སྐོར་ངོ་སྤྲོད་དང་། བོད་རྒྱ་རྩོད་རྙོག་སེལ་ཐབས་ལ་མུ་མཐུད་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས། གསུམ་པ། ཨོ་སི་ཁྲེ་ལི་ཡ་དང་བླངས་བོད་དོན་ཞུ་གཏུག་ཚོགས་མི་རྣམས་ནས་ཕྱི་ལོ་2024ཟླ་བ་9པའི་ནང་ཨོ་སི་ཁྲེ་ལི་ཡ་བོད་དོན་ལྷན་ཚོགས་ཀྱིས་གོ་སྒྲིག་བྱས་པའི་བོད་དོན་རྒྱབ་སྐྱོར་ཉིན་མོ། Tibet Lobby Day མཉམ་ཞུགས་ཀྱིས་ས་གནས་ཁག་ནས་ཕེབས་པའི་བོད་མི་སྐུ་ཚབ་དང་ལྷན་དུ་ཕྱི་སྲིད་བློན་ཆེན་པེ་ནི་ཝོང། Foreign Minister དང་གྲོས་ཚོགས་འཐུས་མི་35དང་མཉམ་དུ་འབྲེལ་བ་ཞུས་ཤིང་། ཁོང་རྣམས་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་པའི་སྐོར་དང་། ཨོ་སི་ཁྲེ་ལི་ཡ་གཞུང་གིས་སྐུ་ཡི་ཡང་སྲིད་སྐོར་རྒྱ་ནག་གཞུང་ནས་ཐེ་བྱུས་བྱེད་བཞིན་པར་བཀག་འགོག་ཆེད་སྲིད་བྱུས་གཏན་འབེབས་ཡོང་ཐབས་ཀྱི་འབོད་སྐུལ་ཞུས། བཞི་པ། ཕྱི་ལོ་2025ཟླ་བ་3པའི་ཚེས་12ཉིན་ཧྥ་རན་སི་དང་བླངས་བོད་དོན་ཞུ་གཏུག་ཚོགས་མི་རྣམས་ནས་ཧྥ་རན་སི་གྲོས་ཚོགས་གོང་མའི་འཐུས་མི་ཇེ་ཀི་ལིན་ཨུ་སི་ཏཱ་ཤི་བྷྲེ་ནེའོ། Senator དང་ཨེམ་ཐི་རི་མུ་ནི་ཡར། Senator སོ་སོ་མཇལ་འཕྲད་ཀྱིས་བོད་ནང་གི་གནས་སྟངས་སྐོར་ཞུ་གཏུག་བྱས། ལྔ་པ། ཨོ་སི་ཁྲི་ཡ་དང་དང་བླངས་བོད་དོན་ཞུ་གཏུག་ཚོགས་མི་རྣམས་ནས་ཕྱི་ལོ་2024ཟླ་བ་3པའི་ནང་ཨོ་སི་ཁྲི་ཡ་གྲོང་ཁྱེར་ཚོགས་འདུ། Town Hall Meeting in Austria སྐབས་ཟུར་དུ་ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་Roberta Metsola། European Parliament President དང་མཉམ་དུ་བོད་དོན་སྐོར་གླེང་མོལ་ཆེད་ དེ་བཞིན་སྐབས་གཞན་ཞིག་ལ་གྲོས་ཚོགས་འཐུས་མི་ཨི་ཝ་ཨན་ཛེ་ཛིག་དང་མཇལ་འཕྲད་ཀྱིས། སྐམ་ཐོག་ཆུ་གློག་གསར་རྒྱག་སྐོར་དང་རྒྱ་ནག་གཞུང་གི་བཅའ་སྡོད་སློབ་གྲྭའི་སྐོར་ལ་འགྲེལ་བརྗོད་ཞུས། དྲུག་པ། ཁ་ན་ཌ་དང་བླངས་བོད་དོན་ཞུ་གཏུག་ཚོགས་མི་རྣམས་ནས་ཕྱི་ལོ་2024ཟླ་བ་6པའི་ཚེས་10ཉིན་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་རང་དབང་སློབ་ཕྲུག་ཚོགས་པ་སོགས་མཉམ་ཨོ་ཊ་ཝ་གྲོང་ཁྱེར་དུ་ཁ་ན་ཌ་གྲོས་ཚོགས་ནང་བོད་དོན་ལ་རྒྱབ་སྐྱོར་གནང་མཁན་Bloc Québécois Party ཚོགས་པའི་ཚོགས་མི་Alexis Brunelle Duceppe དང་Conservative Member of Parliament for Edmonton Manning གྲོས་ཚོགས་འཐུས་མི་Zayed Abultaif། Conservative Party of Canada ཚོགས་མི་སྐུ་ཞབས་Scott Davidson། Bloc Québécois ཚོགས་པའི་ཚོགས་མི་Julie Vignola། Canada Green Party ཚོགས་པའི་འགོ་ཁྲིད་Elizabeth Evans May དང་Liberal Party of Canada ཚོགས་པའི་ཚོགས་མི་James Maloney། Liberal Member of Parliament for the Riding of Scarborough Guildwood ཚོགས་མི་John McKay རྣམས་མཇལ་འཕྲད་ཀྱིས་བོད་དོན་ཐོག་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་པ་དང་། བོད་དོན་དང་འབྲེལ་བའི་ཛ་དྲག་གི་གནད་དོན་སྐོར་ལ་གསལ་བཤད་ཞུས་ཏེ། ཁོང་རྣམས་ནས་མུ་མཐུད་ནས་བོད་དོན་ཐོག་རྒྱབ་སྐྱོར་ཡོང་བའི་རེ་འདུན་ཞུས། བདུན་པ། ཨ་རིའི་དང་བླངས་བོད་དོན་ཞུ་གཏུག་ཚོགས་མི་རྣམས་ནས་ཕྱི་ལོ་2023ལོར་སི་ཨ་ཊལ་ཝ་ཤིང་ཊོན་དུ་ས་གནས་བོད་རིགས་ཚོགས་པ་མཉམ་གྲོས་ཚོགས་འཐུས་མི་ཀིམ་ཤི་རེ་ཡ་དང་ལས་བྱེད་ཁོ་ཌི་ཨོལ་སན། རིག་ལཱ་སན་དང་ལས་བྱེད་ཇེ་སི་ཀ་ཁོབ་མན་དང་ཇེ་ཛི་གོལ་ཌན། མ་རི་གླུ་སན་ཁམ་པེ་རིས་དང་ལས་བྱེད་ཀེ་ཐི་རིན་ཇུ་ལ་སྤེ། སུ་ཟན་ཌེལ་བེན་དང་ལས་བྱེད་ཁེ་ལི་མ་ཀཱޓ། ཨེ་ཌམ་སི་མིཐ་དང་ལས་བྱེད་ཨན་ཌྲུ་ཧེ་སི་བཅས་དྲ་ཐོག་འམ་མི་སྒེར་མཇལ་འཕྲད་ཀྱིས་HR533 Promoting a Resolution to Tibet-China Conflict སྐོར་རྒྱབ་སྐྱོར་ཡོང་ཆེད་ཞུ་གཏུག་བྱས། བརྒྱད་པ། སྐུ་ཚབ་ཚོགས་ཆུང་གིས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་དང་། རིག་གཞུང་དང་ཆོས་ལུགས་ཀྱི་དྲག་གནོན་དང་གྲོས་ཚོགས་ཀྱི་སྐུ་ཚབ་དང་ལས་བྱེད་ཚོ་དོ་སྣང་ཆེན་པོ་ཏཱ་ལའི་བླ་མའི་སྒྲིག་འཛུགས་The Institution of Dalai Lama མུ་མཐུད་གནས་དགོས་པ་དང་། པཎ་ཆེན་སྐུ་ཕྲེང་11པ་བོད་ཀྱི་ཁོར་ཡུག་གི་གལ་ཆེའི་རང་བཞིན་སོགས་གནད་དོན་ཐད་ཞུ་གཏུག་དང་། དེ་བཞིན་ཨ་རིའི་གྲོས་ཚོགས་འཐུས་མི་དང་འབྲེལ་བ་དམ་ཟབ་གཏོང་ཐབས་བྱས། དགུ་པ། ཕྱི་ལོ་2025ཟླ་བ་7པའི་ཚེས་29ཉིན་དབྱིན་ཡུལ་དང་བླངས་བོད་དོན་ཞུ་གཏུག་ཚོགས་མི་རྣམས་ནས། དབྱར་དུས་ཚུགས་ཀར་UK Summer Camp སྐབས་མཉམ་ཞུགས་པ་རྣམས་ལ་རང་ཉིད་ཀྱི་ས་གནས་གྲོས་ཚོགས་འཐུས་མི་Constituencies རྣམས་ལ་བོད་དོན་ཞུ་གཏུག་གི་ལག་བྲིས་འཕྲིན་འབུལ་ལས་འགུལ་Handwritten Letter Campaign ཞིག་སྤེལ་བ་དང་། གྲོས་ཚོགས་འཐུས་མི་ལྔ་ནས་ཡིག་ལན་འབྱོར་བ་བྱུང་ཡོད། གྲོས་ཚོགས་འཐུས་མི་གཞན་རྣམས་ལ་མུ་མཐུད་འབྲེལ་བ་ཞུ་བཞིན་ཡོད། 10པ། ཕྱི་ལོ་2025ཟླ་བ་4པའི་ཚེས་23ཉིན་དབྱིན་ཡུལ་སྐུ་ཚབ་དོན་ཁང་དང་ལྷན་དུ་དབྱིན་ཡུལ་དང་བླངས་བོད་དོན་ཞུ་གཏུག་ཚོགས་མི་རྣམས་ནས་ཕྱི་སྲིད་ལྷན་ཁང་གི་ཚོགས་མི་Emily Thornberry མཆོག་དང་མཇལ་འཕྲད་ཀྱིས་བཅའ་སྡོད་སློབ་གྲྭ་གཙོས་ནང་གི་གནས་སྟངས་སྐོར་ཞུ་སྐུལ་བྱས། 11། རྩིས་ལོ་2024་25ལོ་ཡི་ནང་སྦེལ་ ཁུལ་གྱི་དང་བླངས་བོད་དོན་ཞུ་གཏུག་ཚོགས་མི་རྣམས་ནས་ཡུ་རོབ་གྲོས་ཚོགས་འཐུས་མི་Jan Verhofstadt ལགས་དང་སྦེལ་ཇམ་ཆབ་སྲིད་མི་སྣ་Aldo Grioli། ཡུ་རོབ་གྲོས་ཚོགས་འཐུས་མི་Hilde Vautmans European MEP། ཡུ་རོབ་གྲོས་ཚོགས་འཐུས་མི་Saskia Bricmont European MEP། ཡུ་རོབ་གྲོས་ཚོགས་འཐུས་མི་Marc Botenga European MEP། སྦེལ་ཇམ་ཁུལ་གྱི་ཆབ་སྲིད་མི་སྣ་Samuel Cogolati former member of the Chamber of Representatives of Belgium བཅས་ལ་མཇལ་འཕྲད་ཞུས་ཡོད། 12། ཕྱི་ལོ་2025ཟླ་བ་དང་པོའི་ནང་རྒྱ་གར་དང་བླངས་བོད་དོན་ཞུ་གཏུག་ཚོགས་མི་རྣམས་ནས་ལྡི་ལི་རྒྱལ་ཡོངས་ས་ཡོམ་རིག་པའི་ལྟེ་གནས་སུ་འདི་ལོ་སྤྱི་ཟླ་དང་པོའི་ནང་བོད་ནང་ས་ཡོམ་བྱུང་རྗེས་བོད་ཀྱི་སྐད་དོད་དུ་ཤིས་ཙང་བེད་སྤྱོད་གཏོང་བར་ངོ་རྒོལ་བྱས་པ་དང་། དེ་ཡང་ཁོང་ཚོའི་འབད་བརྩོན་གྱིས་ལྟེ་གནས་ཀྱི་ཁྱབ་ཁོངས་དང་སྔོན་མའི་སྙན་ཞུའི་ནང་ཤིས་ཙང་ཞེས་པ་བསྒྱུར་བཅོས་བྱེད་ཐུབ་ཡོད། འདས་པའི་ཟླ་དྲུག་རིང་རྡ་སར་བོད་དོན་དང་བླངས་ཞུ་གཏུག་རུ་ཁག་ནས་བོད་དོན་དང་འབྲེལ་བགྲོ་གླེང་ཚོགས་འདུ་ཁག་ལྔ་གོ་སྒྲིག་བྱས་ཏེ་བོད་མི་དང་རྡ་སར་ཕེབས་པའི་ཡུལ་སྐོར་བ་ཚོར་བོད་དོན་གོ་རྟོགས་སྤེལ་ཡོད་ལ། ས་གནས་སུ་རྒྱ་གར་གྱི་མི་མང་དང་ཡུལ་སྐོར་བ་ཚོར་དངོས་བྱུང་གློག་བརྙན་ཐེངས་དྲུག་ཙམ་གཟིགས་འབུལ་ཞུས་སྐབས་མི་གྲངས་190ཙམ་ཕེབས་ཡོད། 13། ཕྱི་ལོ་2025ཟླ་བ་5 པའི་ཚེས་3ཉིན་དབྱིན་ཡུལ་དང་བླངས་བོད་དོན་ཞུ་གཏུག་ཚོགས་མི་རྣམས་ནས་Royal Mint Court ཕྱི་རོལ་དུ་ཧོང་ཀོང་དང་ཤར་ཏུར་ཀི་སི་ཐན། རྒྱ་རིགས་མང་གཙོ་དོན་གཉེར་བ་དང་ལྷན་དུ་རྒྱ་ནག་གཞུང་ཚབ་ཁང་ཆེན་མོ་Chinese Mega Embassy འཛུགས་རྒྱུའི་གྲོས་འཆར་ལ་ངོ་རྒོལ་བྱས། 14། ཕྱི་ལོ་2024ཟླ་བ་དང་པོའི་ནང་དབྱིན་ཡུལ་དང་བླངས་བོད་དོན་ཞུ་གཏུག་ཚོགས་མི་དང་Free Tibet ཚོགས་པ། ས་གནས་བོད་རིགས་སྤྱི་མཐུན་ཚོགས་པ། Westminster University གཙུག་ལག་སློབ་ཁང་། Tibet Society བཅས་ནས་དབྱིན་ཡུལ་ཕྱི་སྲིད་ལྷན་ཁང་དུ་རྒྱ་ནག་གི་ཡོངས་ཁྱབ་དུས་བཀག་བསྐྱར་ཞིབ་China's Universal Periodic Review སྐབས་ བོད་དོན་ཐོག་གླེང་སློང་གནང་རྒྱུ་མི་གྲངས་7000་ལྷག་གིས་མིང་རྟགས་བཀོད་པའི་འབོད་སྐུལ་ཞུ་ཡིག་ཕུལ་ཐུབ་པ་བྱུང་ཡོད། 15། ཕྱི་ལོ་2024་ཟླ་བ་11་པའི་ཚེས་6་ཉིན་ཨོ་སི་ཁྲེ་ལི་ཡ་དང་བླངས་ཞུ་གཏུག་ཚོགས་མི་རྣམས་ནས་བོད་ནང་རྒྱ་ནག་གི་བཙན་གནོན་དང་བོད་མི་སྐྱབས་བཅོལ་བའི་གནས་སྟངས་སྐོར་དངོས་བྱུང་གློག་བརྙན་Tibet Murder in the Snow་ཞེས་པ་ས་གནས་ནིའུ་ཁ་སལ་སུ་གཟིགས་འབུལ་ཞུས། ལས་འགུལ་དེའི་ཐོག་བོད་ཀྱི་ཆབ་སྲིད་བཙོན་ཟུར་གཙོས་པའི་སྐུ་མགྲོན་ཁག་ཅིག་ནས་རང་ཉིད་ཀྱི་བཙོན་འཇུག་དང་བཟོད་སྒོམ་གྱི་མྱོང་ཚོར་ངོ་སྤྲོད་གནང་། བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ཤེས་རྟོགས་ཡོང་ཆེད། མི་40་ཙམ་ནས་གློག་བརྙན་གཟིགས་འབུལ་ལས་རིམ་ནང་མཉམ་ཞུགས་བྱས་པ་དེ་བོད་ཀྱི་རང་དབང་དང་དྲང་བདེན་གྱི་འཐབ་རྩོད་སྐོར་གོ་རྟོགས་ཆེ་རུ་གཏོང་ཐུབ་པ་བྱུང་ཡོད། 16། ཕྱི་ལོ་2024་ཟླ་9་པའི་ཚེས་23་དང་ཕྱི་ལོ་2025་ཟླ་9་པའི་ཚེས་8་ཉིན་སོ་སོ་ཨོ་སི་ཁྲེ་ལི་ཡ་རྒྱལ་ཡོངས་གཙུག་ལག་སློབ་གཉེར་ཁང་གི་རིག་གཞུང་ལས་རིམ་གྱི་ཆ་ཤས་ཁོངས་བོད་དོན་དང་བླངས་ཞུ་གཏུག་ཚོགས་མི་རྣམས་ནས་བོད་ཀྱི་ལོ་རྒྱུས་གནས་བབ་དང་རིག་གནས་ཤུལ་བཞག་སྐོར་ལ་གཏམ་བཤད་བྱས་པ་དང་། ཨོ་སི་ཁྲེ་ལི་ཡ་དང་བླངས་བོད་དོན་ཞུ་གཏུག་རུ་ཁག་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་འདུ་འཛོམས་ཨི་མར་ཤི་ཡ་སྐབས་བོད་མིའི་ངོ་ཚབ་ཞུས་ཏེ་མཉམ་ཞུགས་བྱས། 17། ཕྱི་ལོ་2024་ཟླ་བ་12་པའི་ཚེས་15་ཉིན་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་སྲུང་བརྩི་སླད། Sydney Alliance of the Victims of the Chinese Communist Party་ཡི་གོ་སྒྲིག་འོག་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བཞིན་པའི་བྱ་སྤྱོད་མཚམས་འཇོག་དགོས་པའི་ཞུ་སྐུལ་ནང་མཉམ་ཞུགས་བྱས། 18། ཕྱི་ལོ་2024་ཟླ་བ་6་པའི་ཚེས་10་ཉིན་ཁ་ན་ཌ་བོད་དོན་དང་བླངས་ཞུ་གཏུག་ཚོགས་མི་རྣམས་ནས་ཨོ་ཊ་ཝ་གྲོང་ཁྱེར་དུ་བོད་དོན་ལས་འགུལ་གྱི་ཉིན་མོ། Tibet Lobby Day at the Hill VTech ཁ་ན་ཌའི་ཆབ་སྲིད་ཚོགས་པ་ཡོངས་ཀྱི་གྲོས་ཚོགས་འཐུས་མི་ཁག་ཅིག་མཇལ་འཕྲད་ཀྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཛ་དྲག་ཡིན་པ་གསལ་སྟོན་བྱས། སྐབས་དེར་བོད་ནང་བོད་མི་ཚོར་སྤྱི་ཚོགས་དང་དཔལ་འབྱོར། རིག་གཞུང་། ཆོས་ཕྱོགས་ཀྱི་ལས་དོན་ཐག་གཅོད་བྱ་རྒྱུ་ཐོབ་ཐང་ཡོད་པའི་མི་རིགས་ཤིག་དང་རྒྱལ་ཁབ་ཞིག A people and a nation་ཡིན་པའི་ངོས་འཛིན་ཡོང་རྒྱུ་གྲོས་འཆར་ཞིག་བཏོན་པར་མོས་མཐུན་བྱུང་ཡོད། 19། ཕྱི་ལོ་2025་ཟླ་བ་5་པའི་ཚེས་16་ཉིན་དང་བླངས་བོད་དོན་ཞུ་གཏུག་ལས་གཞིའི་ཁོངས་རིག་གཞུང་འཁྲབ་སྟོན། Gala Fundraising་དང་བགྲོ་གླེང་ལས་རིམ་ལ་སོགས་པ་གོ་སྒྲིག་གིས་གཞོན་སྐྱེས་དང་ས་གནས་ཀྱི་ལས་སྣེ། བོད་དོན་རྒྱབ་སྐྱོར་བ་བཅས་མཉམ་འཛོམས་ཀྱི་དམིགས་བསལ་ལས་འགུལ་ཞིག་སྤེལ་སྐབས། གྲོས་ཚོགས་འཐུས་མི་ཨེ་ལེག་ས་གིལ་མར་MPP་མཆོག་ནས་དམིགས་བསལ་འཚམས་འདྲི་གནང་ཡོད། 20། ཝ་ཤིང་ཊོན་གྲོང་ཁྱེར་སི་ཨ་ཊལ་དུ་ཡོད་པའི་དང་བླངས་བོད་དོན་ཞུ་གཏུག་ཚོགས་མི་རྣམས་ནས་ས་གནས་བོད་རིགས་ཚོགས་པ་དང་མཉམ་འབྲེལ་ཐོག་ས་གནས་གྲོས་ཚོགས་འཐུས་མིའི་སྐུ་ཚབ་དང་ལས་བྱེད་མཇལ་འཕྲད་ཀྱིས་HR 533 Promoting a Resolution to the Sino-Tibet Conflict Act སྐུ་ཚབ་ཚོགས་ཆུང་གིས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་དང་། རིག་གཞུང་དང་ཆོས་ལུགས་ཀྱི་དྲག་གནོན་དང་ཁོར་ཡུག་གཏོར་བཤིག་དེ་བཞིན་བོད་རྒྱ་འབྲེལ་མོལ་བསྐྱར་གསོ་དགོས་པའི་ཛ་དྲག་གི་དགོས་མཁོ་ཡིན་པ་འབོད་སྐུལ་ཞུས། 31། ལོ་ཤས་རིང་ས་གནས་སུ་བོད་ཀྱི་སྐད་ཡིག་གཅེས་སྲུང་ལས་གཞི་འགོ་བཙུགས་ཏེ་བོད་ཡིག་དེ་ས་གནས་ཀྱི་སློབ་གྲྭའི་བསླབ་གཞིའི་ནང་འཇུག་རྒྱུ་འབད་བརྩོན་གནང་བཞིན་པ། ཝར་ཇི་ནི་ཡ་དང་བླངས་བོད་དོན་ཞུ་གཏུག་ཚོགས་མི་རྣམས་ནས་མཉམ་ཞུགས་ཀྱིས་སྲིད་བྱུས་བསྒྱུར་བཅོས་དགོས་པའི་འབད་བརྩོན་བྱས་ཤིང་། གནད་དོན་དེའི་སྐོར་མི་ནི་སོ་ཊ་ཕྱི་ལོ་2024་ལོའི་ན་གཞོན་ནུས་སྟོབས་གོང་འཕེལ་དང་འགོ་ཁྲིད་ཟབ་སྦྱོང་སྐབས་ངོ་སྤྲོད་ཞུས། 22། ཧྥ་རན་སི་དང་བླངས་བོད་དོན་ཞུ་གཏུག་ཚོགས་མི་རྣམས་ནས་ཕྱི་ལོ་2024་ཟླ་9་པའི་ནང་ཧྥ་རན་སི་འགྲེམས་སྟོན་ཁང་ནས་བོད་ཅེས་པའི་ཚབ་ཏུ་ཤིས་ཙང་བེད་སྤྱོད་བཏང་ཡོད་པའི་སྐོར་དོ་སྣང་ཁྱབ་བསྒྲགས་དང་ངོ་རྒོལ་བྱས་པ་དང་། རྒྱ་གཞུང་གིས་བོད་ཅེས་པའི་ཐ་སྙད་བསྒྱུར་རྒྱུ་འབད་བརྩོན་བྱེད་བཞིན་པ་དེ་བོད་ཀྱི་རིག་གནས་དང་ལོ་རྒྱུས་བཅས་རྩ་མེད་གཏོང་རྒྱུའི་ངན་བྱུས་ཡིན་སྐོར་ཞུ་གཏུག་བྱས། 23། ཕྱི་ལོ་2024་ཟླ་བ་12་ནང་ཧྥ་རན་སི་དང་བླངས་བོད་དོན་ཞུ་གཏུག་ཚོགས་མི་རྣམས་ནས་བོད་རང་དབང་སློབ་ཕྲུག་ཚོགས་པ་དང་ས་གནས་ཀྱི་བོད་མི་མང་ཚོགས་དང་ལྷན་དུ་ཇེག་ལིན་ཨུ་སི་ཏཱ་སེ་ནེ་ཊར་མཇལ་འཕྲད་ཞུས་ཏེ་གུའུ་མེ་མིའུ་ཛིམ་གྱི་གནད་དོན་དང་བོད་ནང་གི་ཛ་དྲག་གནས་སྟངས་སྐོར་ཞུ་གཏུག་བྱས། 24། ཕྱི་ལོ་2024་ཟླ་བ་11་ཚེས་12་ཉིན་ཨོ་སི་ཁྲི་ཡ་རྒྱལ་ས་ཝི་ཡེ་ན་གྲོང་ཁྱེར་གྱི་སྙན་གྲགས་ཆེ་བའི་What If Kino་ཞེས་པའི་ཚོགས་ཁང་དུ་དང་བླངས་བོད་དོན་ཞུ་གཏུག་ཚོགས་མི་རྣམས་ནས་བོད་དོན་རྒྱབ་སྐྱོར་ཚོགས་པ་Save Tibet Austria་དང་མཉམ་རུབ་ཐོག་དངོས་བྱུང་གློག་བརྙན་Wisdom of Happiness་གཟིགས་འབུལ་ཞུས། གློག་བརྙན་འཁྲབ་ཁྲིད་པ་Philip Deliqui Director་དང་ཨོ་སི་ཁྲི་ཡ་ནང་པའི་མཐུན་ཚོགས་ཀྱི་ཚོགས་གཙོ་Gerhard Weisgrab་དང་Save Tibet Austria་ཚོགས་པའི་ཚོགས་གཙོ་དང་ཆབ་སྲིད་མི་སྣ་Madeleine Petrovich་རྣམས་ནས་གླེང་མོལ་ནང་མཉམ་ཞུགས་གནང་། 25། ཕྱི་ལོ་2024་ཟླ་9་པའི་ཚེས་8་ཉིན་ཨོ་སི་ཁྲི་ཡ་ཚགས་ཤོག་ཆེན་པོ་Kurier་ནས་བཅའ་སྡོད་སློབ་གྲྭ་གཙོས་པའི་བོད་ནང་གི་གནས་སྟངས་དང་ཨོ་སི་ཁྲི་ཡ་དང་བླངས་བོད་དོན་ཞུ་གཏུག་ལས་འགུལ། དེ་བཞིན་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་སོགས་ཀྱི་སྐོར་ཞིབ་ཕྲ་འཁོད་པ་བྱུང་ཡོད། 26། བོད་ཀྱི་རིག་གཞུང་ལ་དྲན་གསོ་ཞུ་བའི་ཟླ་བ་གཅིག་གི་ལས་འགུལ་གྱི་ཆ་ཤས་ཁོངས་ སུད་སི་དང་བླངས་བོད་དོན་ཞུ་གཏུག་ཚོགས་མི་རྣམས་ནས་ཇི་ནི་ཝར་བོད་ཀྱི་རིག་གནས་ལ་དགའ་སྟོན་ཞེས་པའི་གོ་རྟོགས་བྱེད་སྒོ་ཞིག་སྤེལ་སྐབས། སུད་སི་གྲོས་ཚོགས་འཐུས་མི་སེ་ཌྲིག་ཇེ་ནེ་རེཊ་དང་རེ་ནེ་ལོང་གེཊ་རྣམ་གཉིས་དང་ལྷན་དུ་གྲོས་བསྡུར་བྱ་རྒྱུ་གོ་སྐབས་བྱུང་། 27་ཕྱི་ལོ་2025་ཟླ་བ་བཞི་པའི་ཚེས་19་ཉིན་འཇར་མ་ནི་ས་གནས་མི་མང་དང་ཡུལ་སྐོར་བ་ལྷན་དུ་ཧྥ་རེང་ཧྥར་དུ་ཡོད་པའི་བོད་ཁང་དང་མཉམ་འབྲེལ་ཐོག་སུད་སི་དང་འཇར་མ་ནི་དང་བླངས་བོད་དོན་ཞུ་གཏུག་ཚོགས་མི་གཉིས་ཀྱིས་བོད་ཀྱི་རིག་གནས་དང་ལོ་རྒྱུས་ད་ལྟའི་གནས་སྟངས་བཅས་ངོ་སྤྲོད་ཞུས། 28། ཕྱི་ལོ་2025་ཟླ་བ་བརྒྱད་པའི་ཚེས་23་དང་24་ཉིན་ཧྥ་རེང་ཧྥར་དུ་ཡོད་པའི་བོད་ཁང་ཊི་བེཊ་ཧའུ་སི་གིས་གོ་སྒྲིག་བྱས་པའི་བོད་ཀྱི་དུས་སྟོན་སྐབས་འཇར་མ་ནི་དང་ཨོ་སི་ཀྲི་ཡ། སུད་སི་བཅས་ཀྱི་དང་བླངས་བོད་དོན་ཞུ་གཏུག་ཚོགས་མིའི་མཉམ་འབྲེལ་ཐོག་ནས་ཟུར་དུ་ཊི་བེཊ་ཨིན་ཕོར་མེ་ཤན་བུཐ་ཞིག་བཙུགས་ཡོད། དེའི་ནང་བོད་དོན་སྐོར་གནས་ཚུལ་ཁྱབ་སྤེལ་དང་མང་ཚོགས་ལ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྐོར་གོ་རྟོགས་སྤེལ་ཡོད། 29། ནེ་དར་ལེནྜ་དང་བླངས་བོད་དོན་ཞུ་གཏུག་ཚོགས་མི་རྣམས་ནས་ཕྱི་ལོ་2025་ཟླ་བ་བཞི་པའི་ཚེས་23་ཉིན་ཧེག་ནང་ཡོད་པའི་ཝེད་ནམ་གཞུང་ཚབ་ཁང་དང་ཕྱི་སྲིད་ལས་ཁུངས་ལ་ཞུ་ཡིག་ཕུལ་ཏེ་སྤྲུལ་སྐུ་ཧཱུྃ་ཀར་རྡོ་རྗེ་རིན་པོ་ཆེ་མཆོག་གི་གནད་དོན་ཐད་དྲང་བདེན་དགོས་པའི་རེ་འདུན་བཏོན་ཡོད། གཞན་ཡང་ཚོགས་མི་རྣམས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ལ་གུས་འདུད་འཚམས་འདྲི་འབུལ་རྒྱུའི་ལས་འགུལ་ཨེམ་སི་ཊར་ཌམ་དུ་ཡོད་པའི་གངས་ལྗོངས་རིག་མཛོད་བོད་ཀྱི་གཟའ་མཇུག་སློབ་གྲྭའི་ཚོགས་ཁང་དུ་གོ་སྒྲིག་ཞུས། གསུམ། ད་བར་གསར་འཛུགས་མ་ཐུབ་པའི་རྒྱལ་ཁབ་ཁག་གི་གྲངས་ཐོ་དང་། གསར་འཛུགས་མ་ཐུབ་པའི་རྒྱུ་མཚན་ཇི་ཆགས་གསལ་བཤད་ཡོང་བ། དེ་ནས་དྲི་བ་གསུམ་པ་གི་ལན་དེ། གོང་གསལ་ད་ལྟ་བར་དུ་བཙུགས་མ་ཐུབ་པའི་རྒྱལ་ཁབ་ཀྱི་གྲངས་ཐོ་དང་རྒྱུ་མཚན་དེ་གསུངས་ཤག་དེ་གི་ལན་དེ་གོང་གསལ་དྲིས་ལན་དང་པོའི་ནང་ནང་གསེས་རྒྱལ་ཁབ་19་ཕུད་རྒྱལ་ཁབ་གཞན་ནང་གསར་འཛུགས་ཐུབ་མེད། རྒྱུ་མཚན་ནི་རྒྱལ་ཁབ་སོ་སོའི་ཆབ་སྲིད་ཀྱི་གནས་སྟངས་དང་ཁག་ཅིག་ནང་བོད་རིགས་མེད་པ་ཡང་ན་ཉུང་ཤས་ལས་མེད་པ། དེ་བཞིན་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ནི་མ་སྐུལ་དང་བླངས་ཐོག་མཉམ་ཞུགས་གནང་གི་ཡོད་སྟབས་རང་ཉིད་ཀྱི་གནས་སྟངས་དང་མཉམ་ཞུགས་གནང་འདོད་ཡོད་མེད་ལ་སོགས་པའི་རྒྱུ་མཚན་འདྲ་མིན་ཡོད་སྲིད། བཞི། དང་བླངས་རུ་ཁག་ཁག་གི་ལས་དོན་བྱེད་ཕྱོགས་གཅིག་མཚུངས་ཡོང་ཆེད་སྤྱི་ལ་ཁྱབ་པའི་ལམ་སྟོན་ཇི་ཡོད་གསལ་བཤད་ཡོང་བ། ད་དང་བླངས་རུ་ཁག་གི་ལས་དོན་བྱེད་ཕྱོགས་ཀྱི་ད་ལྟ་སྤྱི་ལ་ཁྱབ་པའི་རྩ་འཛིན་ལམ་སྟོན་ཇི་ཡོད་གསལ་བཤད་འདི་དྲི་བ་དེ་ཆགས་བསྡད་ཤག་དང་བླངས་བོད་དོན་ཞུ་གཏུག་ཚོགས་མི་རྣམས་ནས་ཞུ་གཏུག་གི་ལས་དོན་བྱེད་ཕྱོགས་དང་དེ་བཞིན་འབྲེལ་ཡོད་སི་ཊེག་ཧོལ་ཌར་སི་རྣམས་ནས་རང་ཉིད་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་ངོ་བོ་དང་ལས་འགན་འབྲེལ་ལམ་ཞུ་ཕྱོགས་སོགས་ཀྱི་ལམ་སྟོན་ཡིག་ཆ་གཏན་འབེབས་ཡོད་ཅིང་། དཔེར་ན་སྐུ་ཚབ་དོན་ཁང་རྣམས་ནས་སོ་སོའི་ཁྱབ་ཁོངས་དང་བླངས་བོད་ཞུ་གཏུག་ལས་འགུལ་བ་རྣམས་ལ་འབྲེལ་ལམ་དང་མཉམ་ལས་རྒྱབ་སྐྱོར་དང་ལམ་སྟོན་སོགས་ཀྱི་སྐོར་གསལ་ཡོད། ལམ་སྟོན་ཡིག་ཆ་དེ་ཉིད་ལས་ཁུངས་དབུས་མ་ནས་དུས་ནས་དུས་སུ་དགོས་ངེས་བསྐྱར་བཅོས་ཀྱིས་སྐུ་ཚབ་དོན་ཁང་སོ་སོར་ཁུངས་འབུལ་ཞུ་བཞིན་ཡོད། དེ་སྤྱི་བཏང་དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་དང་སྦྲགས། དང་བླངས་ད་ལྟ་ཞུ་གཏུག་གི་ལམ་སྟོན་ཡིག་ཆ་དེ་ང་ཚོ་ཁ་སང་ཡང་ཕུལ་ཡ་བྱུང་མི་འདུག་གལ་སྲིད་ཡང་དགོས་གལ་ཡོད་པ་དང་འདི་འདྲ་ཡིན་པ་ཡིན་ན་ཁོང་ཚོགས་དྲུང་གི་བརྒྱུད་ནས་རྗེས་ནས་ཕུལ་ཆོག་པ་བྱེད་ཟེར་ནས་འདི་ཞུ་ཡ་ཡིན། ལྔ། དང་བླངས་རུ་ཁག་གི་ཚོགས་མི་རྣམས་བོད་དོན་འཐབ་རྩོད་པ་དང་བོད་དོན་རྒྱབ་སྐྱོར་བ་གང་ཡིན་ནམ། དཔལ་ལྡན་ཚོགས་གཙོ་མཆོག་དྲི་བ་ཞུས་ཟིན་པ་ཡིན། དྲིས་ལན་གནང་མཁན་དཔལ་ལྡན་ཤེས་རིག་བཀའ་བློན་མཆོག་དེ་ནས་དྲི་བ་ལྔ་པ་དེ་གི་ལན། དང་བླངས་རུ་ཁག་གི་ཚོགས་མི་རྣམས་བོད་དོན་འཐབ་རྩོད་པ་རེད་དང་བོད་དོན་རྒྱབ་སྐྱོར་བ་རེད་ཟེར་ཏེ་དྲི་བ་དེ་གི་ལན། དང་བླངས་བོད་དོན་ཞུ་གཏུག་གི་ཚོགས་མི་རྣམས་བོད་མི་ཡིན་དགོས་པའི་བོད་དོན་འཐབ་རྩོད་པ་ཡིན་པ་བཅས་ཕྱི་དྲིལ་བཀའ་བློན་གྱིས་ཕྱི་ལོ་2025་ཟླ་བ་9་པའི་ཚེས་12་ལ། འཕྲོས་དོན་དྲི་བ་དང་པོ་གནང་མཁན་སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ནས་གསལ་བཤད་ཞིབ་ཆ་གནང་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་འདིའི་ནང་ནས་དོན་ཚན་གཅིག་གཉིས་ཅིག་ལ་ཡ་དགོངས་སྐོར་ཞུ་ཡ་ཆགས་སོང་། དོན་ཚན་དང་པོ་དེ། རྒྱལ་ཁབ་19་ནང་ལ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཚོགས་མི་གྲངས་800་ཙམ་གསུངས་བཞག་བྱས་འདི་རེའུ་མིག་འདི་བསྡོམས་པས་ན་790་རེད་བཞག་བྱས་དུས་ཙམ་ཁྲ་བཟོ་འདྲ་རྒྱག་དགོས་ཡ་ཡོད་ས་མ་རེད་བསམ་གྱི་འདུག་ང་ཚོ་གཞུང་གི་ཡིག་ཆ་གལ་ཆེན་པོ་སོང་ཙང་ཨ་ནི་790་གསུངས་བཞག་ན་ཁོ་གྲངས་ཀ་ཡོད་བསྡད་པ་འདི་དྲང་པོ་རང་ལ་གསལ་པོ་བཀོད་དགོས་ཡ་འདི་གནད་འགག་ཅིག་མེད་འགྲོ་ཟེར་ནས་འདི་བྱེད་ཀྱི་ཡིན། དེ་ནས་དོན་ཚན་དྲི་བ་རང་དྲི་རོགས་གནང་། དྲི་བ་རང་། དོན་ཚན་གཉིས་པ་དེ་ད་ལས་འགུལ་སྣ་ཚོགས་ཤིག་སྤེལ་གནང་བཞག་རྒྱལ་སྤྱིའི་ནང་ལ་བོད་དོན་ཐོག་ལ་ཡ་བྱས་ཙང་དེ་ཚོ་སྤེལ་མཁན་ཚང་མ་ལ་ཡ་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡ་ཡིན། ཚང་མས་ཀྱི་དངོས་གནས་ཅིག་དྲི་བ་རང་དྲི་གནང་གི་རེད། དྲི་བ། ཐུགས་རྗེ་ཆེ། འཕྲོས་དོན་དྲི་བ་རང་དྲི། ད་དྲི་བ་འདི་ག་རེ་ཡོད་ཞུ་ཡ་ཡིན་ན། འདིའི་ནང་ལ་རྒྱལ་ཁབ་19་ནང་ནས་ཐའི་ལེན་བྱས། ནིའུ་ཛི་ལན། ཨི་ཊ་ལི། ལེག་སེན་ཊན། པོ་ལན། སུའི་ཌེན། དེ་གྱད་དེ་ལ་ཡ་འདི་ལས་འགུལ་སྤེལ་བ་ཞིག་འདི་ནང་གསལ་གྱི་མི་འདུག་བྱས་ཙང་དེ་གྱད་དེ་ཡང་ཕྱི་དྲིལ་ལས་ཁུངས་ཀྱི་བརྒྱུད་ནས་ཕར་བཀའ་ཁྱབ་གནང་ནས་ཀྱི་ལན་མ་འབྱོར་བ་ཅིག་ཡིན་ནམ། ཡང་མེད་ན་དེ་གྱད་དེ་ད་ལྟ་ཚོགས་མི་ཡོད་པ་གང་ཞིག་ལ་ལས་དོན་ཐོག་ལ་ཅིག་མཉམ་ཞུགས་མ་བྱས་པ་ཡིན་ན་ག་རེ་གནང་ཡོད་པ་ཡིན་ན་དེ་ གསལ་པོ་ཅིག་གནང་རོགས་གནང་ཞུ་ཡ་ཡིན། དེ་ནས་དོན་ཚན་གསུམ་པའི་ནང་ལ་ཡ་ད་གནས་སྟངས་ཀྱི་ཆ་ནས་ད་ནང་བཞིན་ཅིག་བོད་མི་ཉུང་ཉུང་གི་ཆ་ནས་གསུངས་ཤག་བྱས་ན་དེ་ཚོ་དངོས་ཡོད་གནས་ཚུལ་རང་ཡིན་གྱི་རེད། ལྷོ་ཨ་མེ་རི་ཀ་ལ་སོགས་པ་ཨ་ཕི་རི་ཀ་ལ་སོགས་པ་ཨུ་རུ་སུ་ལ་སོགས་པ་གནས་སྟངས་ཡིན་གྱི་རེད། ད་ཅེཀ་རི་པབ་ལིག་དང་ཉི་ཧོང་དེ་ཚོ་ལ་ཡང་བོད་པ་ཏོག་ཙམ་ག་ལ་གང་འཚམ་ཡོད་པ་ཡིན་ཙང་དེ་ཚོའི་ནང་ལ་ད་ལྟ་དེ་སྤེལ་གནང་མ་ཐུབ་པ་ཅིག་ཡོང་ཤག་འདི་ག་རེ་ཡིན་ན། ལྷག་པར་དུ་སི་པན། སི་པན་ལ་ཡང་བོད་པ་ག་ལ་གང་འཚམ་ཡོད་བསྡད་པ་ཅིག་རེད། དེའི་ནང་ལ་རྩ་ནས་འཁོད་མི་འདུག་བྱེད་དུས་དེ་ཚོའི་རིགས་ལ་ཅིག་སྤེལ་འཆར་ཡོད་རེད་པས། ཐབས་ཤེས་གནང་ཡོད་རེད་པས། ཡང་ཐབས་ཤེས་མ་གནང་བ་ཅིག་ལྷག་ག་བཟོ་འདྲ་ཅིག་ག་རེ་ཆགས་བསྡད་ཡོད་ན། འོ་དེ་གི་དེ་གསལ་པོ་ཅིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། དྲི་ལན་གནང་མཁན་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ད་ལྟ་རྒྱལ་ཁབ་19གི་ནང་ལ་ཡ་ཨ་ནི་ད་ལྟ་ང་ཚོ་གི་དེ་ལ་བཤད་ཡ་དེ་800ཚོགས་མི་ད་ལྟ་800འདུག་ཡིན་ན་གྲངས་ཀ་དངོས་གནས་བསྡོམས་དུས་790འདུག་ཟེར་ནས་འདི་གསུངས་གནང་སོང་། ད་འདི་ད་ལྟ་འདི་དངོས་ཡོད་གནས་ཚུལ་རང་རེད། ད་འདི་ང་ཚོ་ད་ལྟ་འདི་ཆགས་བསྡད་ཡོད་རེད། ལྷག་མ་འདི་ཧི་མ་ལ་ཡའི་རི་རྒྱུད་དང་དེ་འདྲས་ཀྱི་ད་ལྟ་ང་ཚོ་གི་འདི་ནང་དང་བླངས་བོད་དོན་ཞུ་གཏུག་གི་འདི་གི་ནང་ལ་ཚོགས་མི་ད་ལྟ་ཡོད་པ་ཆགས་བསྡད་ཡོད་རེད། འདི་ཡིན་དུས་འདི་དེ་ད་ལྟ་འདི་ནང་ལ་མ་འཁོད་པ་ཅིག་ད་མ་འཁོད་པ་ཞུ་དགོས་རེད་པས། ད་ལྟ་འདི་ང་ཚོ་གི་དཔལ་ལྡན་ཚོགས་གཙོ་མཆོག་ཊེ་བལ་ནང་ལ་མ་འཁོད་པ་ཆགས་བསྡད་ཡོད་རེད། ཨ་ནི་གཞན་པ་ཁོང་ཚོ་གི་གྲངས་ཀ་དེ་བརྩིས་པ་ཡིན་ན་ང་ཚོ་ད་ལྟ་800ལྷག་ཙམ་ཆགས་བསྡད་ཡོད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་ཐའི་ལེན་དང་ནིའུ་ཛི་ལན་དང་ཨི་ཊ་ལི་དེ་ཚོ་ད་ལྟ་འདི་ནང་བཞིན་རྒྱལ་ཁབ་གཞན་པ་ཁ་ཤས་ཅིག་གསུངས་གནང་སོང་། ད་ངས་ཚིག་ཐོ་མགྱོགས་པོ་རྒྱག་ཐུབ་མ་སོང་། དེ་ཚོའི་ནང་ལ་ཡ་ཨ་ནི་ང་ཚོ་གི་ད་བཀའ་ཁྱབ་མ་བཏང་བའི་རེད་པས། ཨ་ནི་འདི་ནང་ལ་ཚོགས་མི་མེད་པ་འདི་ག་འདྲས་རེད་ཟེར་ནས་གསུང་ཡ་འདི་ད་ང་ཚོ་ངོས་ནས་ཐབས་ཤེས་འདི་གང་ཐུབ་ཐུབ་ཅིག་ང་ཚོ་ད་ལྟ་བར་དུ་གནང་བསྡད་ཡོད་རེད། ལས་འགུལ་ད་ལྟ་འདི་མི་དེ་ཚོ་གི་ནང་ལ་དཔེར་ན་ནིའུ་ཛི་ལན་འདྲ་བོ་བྱས་ན་ཚོགས་མི་ཡོད་པ་རེད། ཨ་ནི་ད་ལྟ་ཐའི་ལེན་ལ་ཕལ་ཆེར་མེད་པ་ཡོད། ད་ངས་ད་ལྟ་ཐའི་ལེན་ལ་ཡོད་ན་མེད་ན་ད་ཕལ་ཆེར་ད་འདི་ཡིན་དུས་གང་ལ་མཚམས་མཚམས་ཡང་འདི་བྱེད་ཀྱི་འདུག་ས་གནས་ཀྱི་ཆབ་སྲིད་ཀྱི་གནས་སྟངས་རེད། ཨ་ནི་འདི་ནང་བཞིན་གྱི་ཡང་ཚོགས་མི་སོ་སོ་གི་ཁུར་ལེན་སྟངས་འདི་ཚོ་ལ་ཅིག་རག་ལས་ཀྱི་འདུག་འདི་མ་གཏོགས་ང་ཚོ་གི་ད་ལྟ་འདི་ལ་ཡང་དང་བླངས་བོད་དོན་ཞུ་གཏུག་གི་ལས་འགུལ་འདི་དེ་ད་ང་ཚོ་སྣེ་ཁྲིད་མཁན་དེ་ཕྱི་དྲིལ་དྲུང་འཕར་གྱིས་གཙོས་པའི་གི་ཨ་ནི་ང་རང་ཚོ་གི་དེ་ལ་ཕྱི་དྲིལ་གྱི་ནང་ལ་ཞུ་གཏུག་གི་ཚན་པ་ད་ལྟ་འགན་འཛིན་གཙོས་པའི་གི་ང་ཚོ་ལས་བྱེད་བཞི་ཡོད་རེད། ཨ་ནི་ཁོང་ཚོ་གིས་ད་ཅིག་སྣེ་ཁྲིད་པའི་ཐོག་ནས་ཨ་ནི་འདི་ནང་བཞིན་གྱི་ད་ལྟ་ང་ཚོ་རྒྱལ་ཁབ་མང་པོ་ཅིག་ལ་ད་ང་ཚོ་ད་ལྟ་འདི་ཁ་ལོ་དོན་གཅོད་ལས་ཁུངས་13ཅིག་ཆགས་བསྡད་ཡོད་རེད་བ། ད་ཡིན་ན་ཚང་མ་ལ་ད་ལྟ་འབྲེལ་བ་ཆགས་བསྡད་ཡོད་མ་རེད། ད་འདི་ནང་ལ་འབྲེལ་བ་ཡོད་པའི་གི་དོན་གཅོད་རྣམ་པ་ཚོ་ཚང་མ་མཉམ་རུབ་ཀྱི་ཐོག་ནས་ཨ་ནི་བཀའ་ཁྱབ་བཏང་ཡ་དང་ཨ་ནི་ཡང་འབོད་སྐུལ་བྱེད་ཡ་དང་ལས་འགུལ་ནང་མཉམ་ཞུགས་བྱེད་ཡ་དང་འདི་ནང་བཞིན་ཚོགས་མི་ལ་འཛུལ་ཞུགས་བྱེད་ཡ་དེ་ཚོ་སྒང་ལ་ང་ཚོ་གི་ད་ཟབ་སྦྱོང་གི་ཐོག་ནས་རེད། གཏམ་བཤད་ཀྱི་ཐོག་ནས་རེད། དེ་མི་དེ་ཚོ་ཚང་མ་འདི་སྒང་ལ་ཅིག་མཐོ་ཤོས་འདྲ་བོ་ཅིག་གང་ཡང་མེད་བསམ་པ་ཅིག་ཡོད། ད་ཡིན་ན་ཡང་ད་འདི་དེ་དང་བླངས་ངོ་བོ་ཐོག་ནས་ཅིག་གནང་དགོས་ཡ་ཅིག་ཡིན་དུས་སྒང་ལ་ཡང་དེ་ལ་གནོན་ཤུགས་སྤྲད་ནས་ང་ཚོ་གི་བྱེད་ཐུབ་ཡ་གི་གནས་སྟངས་ཅིག་མེད་དུས་ཨ་ནི་ཅིག་ལས་འགུལ་ཡིན་ན་ཡང་རེད། ཚོགས་ཞུགས་གནང་མཁན་ཡིན་ན་ཡང་རེད། འདི་ཚང་མ་དང་བླངས་ངོ་བོ་ཐོག་ནས་ཅིག་གནང་པ་ཅིག་དེ་འདྲས་ཀྱི་ཆགས་པའི་ཐོག་ནས་ཨ་ནི་ཁ་ཤས་ལ་ལས་འགུལ་མང་པོ་སྤེལ་ཐུབ་པ་དང་ཨ་ནི་ཁ་ཤས་ལ་ད་དེ་ཉུང་བ་ཅིག་ཆགས་པའི་གི་གནས་སྟངས་དེ་འདྲས་བྱུང་བ་ཆགས་བསྡད་ཀྱི་འདུག་ཟེར་ནས་འདི་ཞུ་ཡ་ཡིན། ད་དེ་ནས་བཀུར་འོས་སྤྱི་འཐུས་མཆོག་གིས་ད་ལྟ་ང་ཚོ་གི་འགྲེལ་བརྗོད་ནང་ལ་ཨ་ནི་རྒྱལ་ཁབ་ད་ལྟ་19ཕུད་པའི་གི་རྒྱལ་ཁབ་གཞན་པ་ནང་ལ་ཨ་ནི་ཁ་ལོ་བཙུགས་མ་ཐུབ་པའི་རྒྱུ་མཚན་དེ་བོད་མི་ཉུང་དྲགས་པ་དང་ཉུང་ཤས་ཡིན་པ་དེ་འདྲས་གསུངས་གནང་དེ་འདྲས་ཞུས་བཞག་ཡིན་ནའི་ཅེཀ་རི་པབ་ལིག་དང་ཉི་ཧོང་དང་སི་པེན་དེ་ཚོ་ནང་ལ་དངོས་གནས་བྱས་ན་མང་པོ་ཡོད་རེད། དེ་ནང་ནས་ཡོང་མ་ཐུབ་པ་ག་འདྲས་ཡིན་ན་ཟེར་ནས་གསུང་ཡ་དེ་རེད། ད་ཇ་པན་འདྲ་བོ་བྱས་ན་ན་ནིང་ནས་ང་ཚོ་ཚོགས་མི་འཛུལ་ཞུགས་བྱས་པ་བྱུང་ཐུབ་སོང་། དེ་སྔོན་ནས་ཇ་པན་ནས་ཡོད་མ་རེད། ཨ་ནི་ད་ཅེཀ་རི་པབ་ལིག་དང་དེ་ཚོ་ནང་ནས་ད་ད་ལྟ་ཡོད་དམ་མེད་དེ་ད་ངས་ད་ལྟ་འདི་ནང་ནས་ལམ་སང་ཅིག་ཞུ་ཐུབ་ཀྱི་མི་འདུག་སྟེ། ད་སི་པེན་དེ་ཚོ་ནང་ལ་ད་གལ་སྲིད་དེ་ཚོ་ནང་ལ་ད་བོད་པ་མང་པོ་ཡོད་པ་དང་ཨ་ནི་ཅིག་གི་དེ་འདྲས་ཀྱི་ཚོགས་མི་འཛུལ་ཞུགས་བྱེད་ཡས་ཀྱི་གནས་སྟངས་ཡོད་པ་དེ་འདྲ་ཡིན་ན་ང་ཚོ་ངོས་ནས་ཐབས་མི་ཅིག་ཐབས་ཤེས་དང་འབད་བརྩོན་འདི་མུ་མཐུད་ནས་བྱེད་ཀྱི་ཡིན་རེད་བ། ཨ་ནི་འདི་ནང་ལ་ཅིག་རྒྱལ་ཁབ་ཁག་ད་ད་ལྟ་19ཡོད་པ་ནང་ནས་ནི་མང་རུ་བཏང་ཐུབ་ཡས་ཀྱི་ང་ཚོ་འབད་བརྩོན་ཞུ་གི་ཡིན་ཞེས་འདི་ཞུ། འཕྲོས་དོན་དྲི་བ་གཉིས་པ་གནང་མཁན་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀའ་རྟགས་ཅན་གྱི་དྲི་བ་དེ་དང་འབྲེལ་བའི་ཐོག་ནས་འཕྲོས་དོན་དྲི་བ་གཅིག་ཡོད། འཕྲོས་དོན་དྲི་བ་དེའི་ནང་ལོགས་ལ་ཡ་རྒྱལ་ཁབ་སྐྱེ་དགུ་ནང་ལོགས་ལ་ཡ། གཉིས་པ་དེ་ནེ་པ་ལི་ལ་ཡ་བོད་དོན་ཞུ་གཏུག་ཚོགས་མི་དགུ་ཡོད་གསུངས་ཤག་འབྲུག་ལ་ཡ་གཉིས་ཡོད་གསུངས་ཤག་འབྲུག་དང་ནེ་པ་ལི་ནང་ལོགས་ལ་ཡ་ང་ཚོའི་བོད་དོན་ཞུ་གཏུག་དེ་ཚོ་དེ་གནམ་གཤིས་དྭངས་པའི་ངང་འདྲ་རེད་པས། ཡང་ན་ཆབ་སྲིད་ཀྱི་ལས་འགུལ་སྤེལ་ཐུབ་ཀྱི་ཡོད་རེད་པས་ཟེར་ནས་གནས་སྟངས་དེ་རེད། གང་ཡིན་ཞེ་ན་དྲི་བ་ལྔ་པ་དེ་ལ་ཡ་བཙུགས་མ་ཐུབ་པའི་རྒྱུ་མཚན་དེ་ནང་ལ་འཛུགས་ཐུབ་མེད་ཟེར། རྒྱལ་ཁབ་གཞན་དག་ལ་རྒྱལ་ཁབ་སོ་སོའི་ཆབ་སྲིད་ཀྱི་གནས་སྟངས་ལ་བརྟེན་ནས་བཙུགས་ཐུབ་མ་སོང་གསུངས་ཤག་དེ་བྱས་དུས་ང་ཚོའི་གི་ཁོར་ཡུག་གི་ལས་འགུལ་སྤེལ་ས་གི་ཁོར་ཡུག་གི་གནས་སྟངས་ལ་བྱས་ན་གོང་དུ་རྒྱལ་ཁབ་དྲི་བ་ད་ག་རང་རེད་ལ། གོང་དུ་རྒྱལ་ཁབ་དེ་གཉིས་གཉིས་ལ་ཆབ་སྲིད་ཀྱི་ལས་འགུལ་སྤེལ་ཐུབ་ཀྱི་ཡོད་མ་རེད། ང་ཚོ་གང་གིས་མཁྱེན་གྱི་ཡོད་རེད་བ། དེ་བྱས་དུས་བལ་ཡུལ་ལ་དགུ་ཡོད་ཟེར་ཡ་དེ་ངས་གོང་དུ་དྲི་བ་དེ་ཁ་གསལ་པོ་ཆགས་པའི་རེ་བ་ཡོད། འབྲུག་ལ་ཡོད་ཟེར་ཡ་དེ་རྟགས་རྟེན་འབྲེལ་བརྩིས་ནས་རེད་པས། ཡང་ན་དོན་ལ་ཡ་ལས་འགུལ་སྤེལ་ཐུབ་ཀྱི་ཡོད་རེད། མ་ཐུབ་ན་དྲི་བ་ལྔ་པ་སྐབས་ལ་ཡ་རྒྱལ་ཁབ་སོ་སོའི་གི་ཆབ་སྲིད་གནས་སྟངས་ལ་བརྟེན་ནས་བཙུགས་ཐུབ་མ་སོང་ཟེར་ཡ་དེ་དང་། གོང་དུ་རྒྱལ་ཁབ་གཉིས་ཀྱི་ཆབ་སྲིད་གནས་སྟངས་ལ་བརྟེན་ནས་བཙུགས་ཐུབ་པ་ལ་འགལ་འདུ་འགྲོ་གི་འདུག་བ་ཟེར་དེ་ཚོའི་ཚིག་དེ་ག་འདྲ་རེད་ཟེར་ནས་འོ་དེ་རང་ཡིན། དྲིས་ལན་གནང་མཁན་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ད་ལྟ་འབྲུག་དང་བལ་ཡུལ་གྱི་ནང་ལ་ཡང་ད་ཚོགས་མི་ད་ལྟ་དང་བླངས་བོད་དོན་ཞུ་གཏུག་གི་ཚོགས་མི་ཡོད་པ་ཅིག་ཆགས་བསྡད་ཤག་འདི་རྣམ་དབྱེ་དང་པོ་ཙམ་གྱི་རེད་པས། ཡང་ཆབ་སྲིད་ཀྱི་ལས་འགུལ་སྤེལ་ཐུབ་ཀྱི་ཡོད་རེད་པས་ཟེར་ནས་འདི་གསུངས་གནང་སོང་། ད་དང་བླངས་བོད་དོན་ཞུ་གཏུག་གི་ད་ང་ཚོ་གི་དམིགས་ཡུལ་གཙོ་བོ་དེ་སྤྱི་བཏང་ད་ལྟ་རྒྱལ་སྤྱིའི་གི་སྡིངས་ཆ་ད་ང་ཚོ་ད་ལྟ་འདི་ཞུ་གི་ཡོད་རེད་བ། རྒྱལ་ཁབ་ཁག་20་ལྷག་ཙམ་ནང་ལ་ད་ང་ཚོ་བོད་པ་ཚང་མ་གྲམ་བསྡད་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་སྒང་ལ་ད་ཚང་མ་ལ་ཡ་ཨ་ནི་རྒྱལ་ཁབ་དེ་ཚོ་གི་མི་སེར་ཡིན་པ། དེ་ནང་བཞིན་གྱི་ཨ་ནི་འདི་ག་ཅིག་སྐད་ཡིག་དེ་མཁྱེན་པ། ཨ་ནི་དེ་ནང་བཞིན་ཕ་གིའི་གི་ཆབ་སྲིད་ཀྱི་འགྲོ་སྟངས་འགྲོ་ལུགས་དེ་ཚོ་མཁྱེན་རྟོགས་ཡོད་པ། དེ་འདྲའི་གི་ཐོག་ནས་ཁོ་ཚོ་ང་ཚོ་ལ་ཡ་ད་ཅིག་བོད་དོན་གྱི་འཐབ་རྩོད་ཀྱི་ཐོག་ལ་ལས་འགུལ་སྤེལ་ཐུབ་ཡས་ཀྱི་ནུས་པ་ཡོད་མཁན་ཅིག་ལ་ཡ་ད་ང་ཚོ་གི་ཅིག་ང་ཚོ་གི་དེ་འདྲས་ང་ཚོ་གི་ད་ག་ལ་བ་ལྟ་ཕྱོགས་དེ་དེ་འདྲས་ཅིག་ཐོག་ནས་དང་བླངས་བོད་དོན་ཞུ་གཏུག་གི་ད་བཙུགས་པའི་དམིགས་ཡུལ་གཙོ་བོ་དེ་ད་ང་རང་ཚོ་གི་ད་ལྟ་ཞུ་གཏུག་གི་ལས་འགུལ་དེ་ཏོག་ཙམ་ཅིག་གོང་འཕེལ་བཏང་ཡ་དང་འདི་ཚོ་གི་ཆེད་དུ་བཙུགས་པ་ཅིག་འདི་ཐོག་ལ་དངོས་ཡོད་གནས་ཚུལ་རང་རེད། ད་ཡིན་ན་འདི་དང་མཉམ་དུ་ང་ཚོ་དམིགས་ཡུལ་གཞན་པ་མང་པོ་ཅིག་ཡོད་པ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ཞུ་གཏུག་ལས་འགུལ་འདི་ནང་ལ་མཉམ་ཞུགས་གནང་མཁན་དེ་ཚོ་ད་སྤྱིར་བཏང་ང་ཚོ་རྒན་གཞོན་བར་གསུམ་ལ་ང་ཚོ་དབྱེ་བ་ཕྱེ་གི་ཡོད་མ་རེད། ཡིན་ནའང་དམིགས་སུ་བཀར་ནས་ང་ཚོ་གི་མིག་ལྟ་རྒྱག་ཡ་དེ་གཞོན་སྐྱེས་ཚོ་ལ་ཡ་ང་ཚོ་མིག་ལྟ་རྒྱག་པའི་ཐོག་ནས་ག་རེ་བྱས་ནས་ཟེར་ན་བོད་པའི་གི་འཐབ་རྩོད་འདི་རྒྱུན་སྐྱོང་ཡ་དེ་གཞོན་སྐྱེས་ཚོ་གིས་རྒྱུན་སྐྱོང་དགོས་ཀྱི་ཡོད་རེད། རྒྱུན་སྐྱོང་ཡ་གི་ཆེད་དུ་བོད་པའི་གི་གནད་དོན་རེད། ཨ་ནི་ཆོས་དང་རིག་གཞུང་རེད། སོ་སོ་གི་ད་སོ་སོ་ངོ་བོ་དེ་ཚང་མ་ལ་ཡ་རྒྱུས་མངའ་ཅིག་དགོས་ཀྱི་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་མཚམས་མཚམས་ཆབ་སྲིད་ལས་འགུལ་ཙམ་མིན་པ་གི་ཨ་ནི་སོ་སོ་གི་བོད་པ་ཡིན་པའི་གི་ངོ་བོ་དེ་ཨ་ནི་ཡང་སྲུང་འཛིན་བྱེད་ཡ་དང་ཨ་ནི་རྒྱུས་ལོན་ཡོང་ཡ་དང་ཨ་ནི་མི་དེ་ཚོ་གི་དམིགས་ཡུལ་ཡོད་པའི་ཐོག་ནས་རྒྱལ་ཁབ་ཁ་ཤས་ནང་ལ་ང་ཚོ་གི་ད་ཚོགས་མི་རྣམས་ཀྱི་ཆབ་སྲིད་ཀྱི་ལས་འགུལ་དངོས་སུ་དོད་པོ་ཐོག་ནས་སྤེལ་མ་ཐུབ་ན་པས། ཡིན་ན་ཡང་ད་ཁོ་རང་ཚོ་ལ་ང་ཚོ་གི་དཔེར་ན་ཆ་བཞག་ན། ད་ལྟ་ང་ཚོ་གི་རྒྱལ་སྤྱིའི་གི་གཞོན་སྐྱེས་ཀྱི་ཚོགས་ཆེན་ད་ང་ཚོ་རྡ་རམ་ས་ལ་ལ་ཐེངས་གསུམ་ཅིག་ད་ལྟ་བར་ཚོགས་ཐུབ་པ་བྱུང་ཡོད་རེད། ཚོགས་པའི་ནང་ལ་ཡང་ཚོགས་བཅར་བ་ཕལ་ཆེར་100་ལྷག་ང་ཚོ་ད་100་ལྷག་བརྒལ་འགྲོ་གི་རེད། དེ་ནང་ནས་རྒྱལ་ཁབ་ད་15་ལྷག་ནས་མཉམ་ཞུགས་གནང་གི་ཡོད་རེད། དེ་ནང་བཞིན་གྱི་ད་ལོ་འདྲ་བོ་བྱས་ན་ང་ཚོ་མ་འདྲ་བ་ཅིག་ག་རེ་བྱས་ཡོད་རེད་ཟེར་ན། ཚོགས་ཆེན་འདི་ཚོགས་ཚར་བའི་རྗེས་ལ་ཨ་ནི་ང་ཚོ་གི་བདུན་ཕྲག་གཅིག་རིང་ལ་དཔེ་མཛོད་དང་མཉམ་དུ་ཨ་ནི་མཉམ་རུབ་ཀྱི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་immersion program་བདུན་ཕྲག་གཅིག་གི་རིང་ལ་immersion program་ཅིག་དྲི་བ་གང་དྲིས་པ་དེ་ལན་གནང་རོགས་གནང་། ལགས། དེ་རྒྱབ་ལྗོངས་ཚང་མ་གསུངས་བསྡད་ན་དེ་ཕན་ཐོགས་ཞེ་པོ་མི་འདུག་དེ་རྗེས་ལ་ཡང་ཕྱི་དྲིལ་ལས་ཁུངས་ལ་གོ་སྐབས་ཡོང་གི་ཡོད་རེད་དེ་ཚོ་དེ། ད་ངེད་ཀྱི་ཞུ་བའི་གཙོ་བོ་དེ་ག་རེ་ཞུ་གི་ཡོད་ཟེར་ན། ད་འདི་ཆབ་སྲིད་ཀྱི་ལས་འགུལ་སྤེལ་མ་ཐུབ་པ་ཙམ་གྱི་རྣམ་དབྱེ་དང་པོ་གཅིག་ལ་འདི་ཆགས་ཀྱི་མི་འདུག་ཨ་ནི་དེ་ལ་ཡ་ད་གལ་སྲིད་ཕྲུ་གུ་ད་ལྟ་བལ་ཡུལ་དང་འབྲུག་དང་ད་དེ་ནས་ད་ལྟ་ང་ཚོ་དང་བླངས་བོད་དོན་ཞུ་གཏུག་གི་ཚོགས་མི་ཡོད་པ་རྣམས་ལ་ཆབ་སྲིད་ཀྱི་ལས་འགུལ་སྤེལ་མ་ཐུབ་ན་ཡང་། ཡིན་ན་ཡང་ད་བོད་པའི་གི་ད་ང་ཚོ་ཆབ་སྲིད་ཀྱི་གོ་རྟོགས་དང་རིག་གཞུང་ངོ་སྤྲོད་རེད། ཨ་ནི་སོ་སོ་ངོ་བོ་དེ་རྒྱུས་མངའ་ཡོང་ཡ་ལ་ཁེ་ཕན་100%་བྱུང་བ་ཅིག་ཆགས་བསྡད་ཡོད་ཞེས་འདི་ཞུ་ཡིན། ཐུགས་རྗེ་ཆེ། ད་ལྟ་འདི་ཕྱག་བརྐྱངས་མཁན་ ཁག་ཅིག་ཡོང་གི་འདུག་ད་ལྟ་དེ་ནས་དེ་རིང་ཚོགས་གཙོས་འདི་ལས་རིམ་ཐོ་འགོད་བྱས་པ་གཞིར་བཟུང་ཆུ་ཚོད་10་དང་ཕྱེད་ཀ་ནས་དྲི་བ་དྲིས་ལན་དེ་ཚར་བ་བྱེད་ཀྱི་ཡིན། དེའི་རྗེས་ལ་འོང་གོ་སྐབས་ལས་འགན་ཞུ་ནས་གོ་སྐབས་ཕུལ་མ་ཐུབ་པ་བྱས་པ་ཡིན་ན་དེ་དགོངས་པ་བཞག་རོགས་གནང་ཟེར་ཞུ་ཡ་ཡིན། འཕྲོས་དོན་དྲི་བ་གསུམ་པ་གནང་མཁན་སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས། དཔལ་ལྡན་ཚོགས་གཙོ་མཆོག།